ཞེ་སའི་རྗེས་སུ་འབྲངས་པ། དེ་གཉིས་བྱུང་བ་རེད། རང་ལུགས་ཕྱི་མ་དེར་བཞག་སྟེ་ཟེར་འདུག་ད་རང་ལུགས་ཡིག་ཆ་གི་འགྲོ་སྟངས་དེ། བཤད་པའི་སྲོལ་ཟུར་པ་མ་མཛད་པ། འཕགས་སེང་གཉིས་པོ་ཞེ་སའི་རྗེས་སུ་འབྲངས་པའི་ཁོངས་འགྲོ་གི་རེད་ཟེར་དང་། དེ་བྱས་ན་ད་གིན་ང་ཚོ་ལེགས་བཤད་སྙིང་པོ་ནང་ལ། འོ་ན་ལེགས་བཤད་སྙིང་པོ་དབུ་མ་པའི་རང་རྒྱུད་པ་དང་དེ་དབུ་མ་རང་རྒྱུད་པའི་ལེགས་ལྡན་འབྱེད་དང་། ཞེ་ས་ཡོད་སའི་གི་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་ཚུལ་བཤད་ཚར་ནས། ཨ་ནི་འཕགས་སེང་གཉིས་ཀྱིས་བཤད་པའི་སྲོལ་ལོགས་ཀ་ཅིག་ཡོད་ན། དྲང་ངེས་འབྱེད་ཚུལ་ལོགས་ཀ་ཅིག་ཡོད་ན་བཤད་རིགས་པ་ལས་མ་བཤད་པ་ཞིག་གསུངས་འདུག་འོ་དེ་གནད་འགག་རེད་འདུག་བ་དེ། འདིར་དང་། འཕགས་སེང་གཉིས་ཀྱི་ལུགས་ལ་ཡང་། བར་པ། འཁོར་ལོ་བར་པ་ལ་ཆ་གཉིས་རང་རྒྱུད་པ་དང་གཅིག་པ་རེད་བ། ད་ཁོ་རང་རྒྱུད་པ་ཡིན་ས་དེ་ཕྱིར། བར་པ་ཤེས་རབ་སྙིང་པོ་ལྟ་བུའི་ཆོས་རྣམས་རང་བཞིན་གྱིས་མེད་པར་གསུངས་པ། སྒྲ་སོར་བཞག་ཏུ་བྱ་མི་རུང་བས་དེ་ཉིད་དྲང་དོན་དུ་འགྲེལ་དགོས་ལ། དེ་ཡང་ཐ་མའི་ཆེད་དུ་བྱས་པའི་གདུལ་བྱ། ད་དབུ་མ་པ་དབང་རྟུལ་ཡིན་པ། དབུ་མ་པ་དབང་རྟུལ་དེ་ཉིད་ཀྱིས་འཁོར་ལོ་ཐ་མ་ལ་བརྟེན་ནས་ཨ་ནི་ག་རེ་རེད། འཁོར་ལོ་བར་པའི་ཤེས་རབ་སྙིང་པོའི་དགོངས་པ་རྟོགས་དགོས་རེད། ཁོ་དྲང་དོན་དུ་འགྲེལ་ནས་ཁོ་གསལ་བ་ཁོ་ལ་ཡ་གསལ་བ་ཅིག་བསྟན་པ་རེད་བ། བར་པ་ཤེས་རབ་སྙིང་པོ་ལྟ་བུ་དྲང་དོན་དང་། ཤེར་ཕྱིན་འབོགས་པ་ལྟ་བུ་ངེས་དོན་དུ་རྟོགས་པར་བྱ་དགོས་པས། ཐ་མ་དྲང་དོན་ཡིན། ཐ་མ་དྲང་དོན་ཡིན་ན། བྱས་ན། དེ་རྟོགས་པར་བྱ་དགོས་ན་འཁོར་ལོ་ཐ་མ་དེ་འདྲ། སེམས་ཙམ་པས་འདོད་པའི་མཚན་ཉིད་ལྡེ་དགོངས་ཀྱི་མདོ་བཞག་མཁན་དྲང་དོན་ཡིན་ན་ཆགས་འགྲོ་གི་རེད་བ། ཐ་མ་དྲང་དོན་ཡིན་མདོ་ཆགས་སོང་ན་དེ་ནི་འཁོར་ལོ་བར་པའི་དགོངས་པ་བཀྲལ་གི་མི་འདུག་བ། འཁོར་ལོ་བར་པའི། ཤེས་རབ་སྙིང་པོ་ལྟ་བུའི་གི་གཟུགས་མེད་ཀྱི་མདོ་གི་དགོངས་པ་བཀྲལ་གི་མི་འདུག་བ། འོ་དེར་ཐལ། དེ་འགལ་འགྲོ་གི་འདུག་བྱས་ན་དྲང་དོན་ཡིན་ན་དེ་འདྲ་ཡི་སྣང་ཆ་མི་འཐད་པའི་ཕྱིར། འོ་དེ་གཅིག་བྱས། གཞན་ཡང་འཕགས་སེང་གཉིས་ཀྱི་བཞེད་ཚུལ་ཟུར་པ་ཞིག་འདི་ཡང་གནད་འགག་རེད་འདུག་འདི་རྒྱ་གཞུང་ཚད་ལྡན་རྣམས་སུ་ཡོད་ན། དྲང་ངེས་རྣམ་འབྱེད་དུ་སློབ་དཔོན་གཞན་གྱི་བཞེད་པ་མི་བྱེད་པ་རྣམས་འགོད་པའི་སྐབས་སུ། དེ་ལྟར་བཀོད་འོས་པ་ལས་མ་བཀོད་པའི་ཕྱིར་རོ། རྒྱུ་མཚན་གཉིས་པ་དེ། བྱས་ན་འཕགས་སེང་གཉིས་ཀྱིས་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་ཚུལ་ཞེ་ས་ཡ་ཟེར་དེ་ལོགས་ཀ་ཅིག་ཡོད་པ། རྒྱ་གཞུང་གི་ནང་ལོགས་ལ་ད་པཎ་གྲུབ་17་གྱི་གསུང་། པཎ་གྲུབ་17་ལ་སོགས་པའི་གི་ད་ནཱ་ལེནྡྲ་གི་མཁས་གྲུབ། འོ་འདི་ཚོའི་གི་གསུང་ནང་ལ་ཡོད་པ་ཡིན་ན། ཚད་ལྡན་གྱི་ཡོད་པ་ཡིན་ན། ད་ལྟ་ང་ཚོ་ལེགས་བཤད་སྙིང་པོའི་གི་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་པའི་ཁ་ཐུག་ལ་མི་འདྲ་ཅིག་བཀོད་ཡག་གི་དུས་ཚོད་ཁོ་སླེབས་བསྡད་ཡོད་རེད། ཅེས་སྐབས་སུ་བབས་བསྡད་ཡོད་རེད། ཅེས་དེ་དུས་བཀོད་འོས་པ་ལས་བཀོད་མི་འདུག་ཨ། བྱས་ཙང་མ་བཀོད་པ་དེ་བཀོད་མེད་པའི་དེ་རེད། བྱས་ན་དེས་ན། རྣམ་བཤད་ད་འོ་ན་ཅིག་མདོར་བསྡུས་ན་ང་ཚོ་དེ་གའི་གནས་རྣམ་བཤད་ཀྱི་གསུང་སྟངས་འགྲོ་བ་འདུག་རྣམ་བཤད་ལས་དེ་ལྟར་གསུངས་པས་ཐལ་འགྱུར་གྲུབ་མཐའ་ཤོར་བའི་དབང་དུ་བྱས་པ་ཡིག་ཆ་ལས་གསལ་བར་བྱ་སྟེ་འདིར་དང་། ཅེས་ད་གིན་ང་རྣམ་བཤད་ནས་གསུང་ཡག་དེ་ཡང་ན་ག་ལ་སོང་། རྗེ་རིན་པོ་ཆེའི་ཕུགས་ཀྱི་དགོངས་པ་དེ་ཐལ་འགྱུར་གྱི་ཕུགས་ཀྱི་དགོངས་པ་ལ་གོང་དུ་ཐལ་འགྱུར་གྱི་ལུགས་ལ་གོང་དུ་ཡོད་པ་ཡིན་སོང་། ཐལ་འགྱུར་ལུགས་ལྟར་ན་ད་གིན་ང་ཚོ་ག་ལ་སོང་། ཨོ་སེམས་ཙམ་པས་འདོད་པའི་ཨ་ནི་མཚན་ཉིད་ལྡེ་དགོངས་ཀྱི་མདོ་དེ་ཨ་ནི་འཁོར་ལོ་ཐ་མ་ལ་བཞག་གི་རེད། མཁྱེན་སོང་ང་། ཨོ་དེ་ག་ལ་སོང་། ཡིག་ཆ་ལས་གསལ་བར་དེ་བྱ་སྟེ་གསལ་འདུག་ཡིག་ཆ་ཨུཏྤལ་ཕྲེང་བ་ཤོག་གྲངས་353། འདི་ནང་ལ་རྒན་བཀོད་མི་འདུག་ག་ཚད་ལ་སོང་། 353་ལྟ་ན། ག་རེ་ལ་སོང་། འོ་དོ་བཞིན། འོ་འདི་ཚོ་མར་སྒྲིག་ཐུབ་ན་རྒན་གྱི་བློ་གསལ་ག་ཡིན་འདི་མར་ཀློག་བཞག་ན་དེ་ནི་རྦད་དེ་གདོང་ཆ་ཚང་རྒྱབ་ཐུབ་ཀྱི་འདུག་ཨ། འདི་རེད་དེ། 353་གི་དཀྱིལ་དེ་ལ་མར་བལྟ་ཤོག་འོ་ན། སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་ཙམ་གྱི་རྣམ་གཞག་སྟོན་པའི་དགོངས་འགྲེལ་སོགས་ཀྱི་མདོ་ཚིག་ཇི་ལྟར་ཡོད་པ་ཡིན་ཞེ་ན། ཅེས་སོ། དངོས་གནས་བྱས་ན་མགོ་ལ་མར་ཀློག་དགོས་ཡ་འདྲ་ཞིག་འདུག་ཤིན་ཏུའང་ཡོད་དེ། ད་ང་ཚོ་ད་ལྟ་དེར་བ། ག་རེ་ཟེར་སོང་། ཐལ་འགྱུར་ལུགས་ལ་ཡ། འཁོར་ལོ་ཐ་མ་དེ། ཨ་ནི་ག་རེ་བཞག་དགོས་རེད། ད་ལྟ། ལས་གཞི་ད་སེམས་ཙམ་པས་འདོད་པའི་རིགས་10་ལ་བཞག་དགོས་རེད་བ། ཅི་ལ་སེམས་ཙམ་པས་འདོད་པ་མཚན་ཉིད་ཙམ་གྱི་རྣམ་གཞག་སྟོན་པའི་དགོངས་འགྲེལ་མདོ་ཚིག་ཡོད་ན་ག་རེ་བཞག་དགོས། ཤིན་ཏུའང་ཡོད་དེ། སེམས་ཙམ་པའི་ལྟ་བ་སྟོན་པའི་དགོངས་འགྲེལ་གྱི། དགོངས་འགྲེལ་སོགས་ཀྱི་མདོ་ཚིག་ཡོད་པའི་ཕྱིར་དང་། སེམས་ཙམ་གྱི་ལྟ་བ་སྟོན་པའི་ཡུམ་གྱི་མདོ་ཚིག་ཀྱང་ཡོད་པའི་ཕྱིར། གཤེད་མ་སྒྲོ་འདོགས་གཟུགས་ནི་སྲ་བ་མ་ཡིན་ཕྲ་བ་མ་ཡིན་ཞེས་སོགས་འབྱུང་བའི་ཕྱིར། ད་འདིར། ཡང་ཁོ་ན་རེ། འཕགས་ཤིང་རྣམ་བཤད་ལས་འདིར་དང་། དགོངས་འགྲེལ་ལས་མཚན་ཉིད་གསུམ་ལ་རང་གི་མཚན་ཉིད་གྲུབ་མ་གྲུབ་སོ་སོར་ཕྱེ་ནས་གསུངས་པའི་མདོ། མཚན་ཉིད་ལ་ལྡེ་དགོངས་ཀྱི་མདོ་བཤད་པ་མི་འཐད་པར་ཐལ། འཁོར་ལོ་ཐ་མ་ངེས་དོན་གྱི་མདོ་ཁྱེད་ཀྱིས་འདོད་པའི་ཕྱིར་ཞེ་ན། ད་འདི་རང་རྒྱུད་པའི་ལུགས་རེད་བ། འཁོར་ལོ་ཐ་མ་ཁྱོད་རང་ངེས་དོན་གྱི་མདོ་བཞག་གི་འདུག་བ། རང་རྒྱུད་པའི་ལུགས་ལ། ཨ་ནི་དགོངས་འགྲེལ་ལས་གསུངས་པའི་མཚན་ཉིད་གསུམ་ལ་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བ། ག་གསུམ་ཕྱེ་བའི་གི་མདོ་དེ་མཚན་ཉིད་ལྡེ་དགོངས་ཀྱི་མདོ་བཤད་པ་མི་འཐད་པར་ཐལ། འཁོར་ལོ་ཐ་མ་ལ་ངེས་དོན་གྱི་མདོ་ཡིན་དགོས་རེད། ཨ་ནི་དེ་ངེས་དོན་གྱི་མདོ་ཆགས་ཀྱི་མི་འདུག་དྲང་དོན་གྱི་མདོ་རེད་བ་ལབ་ན། ལན་ག་རེ་བརྒྱབ་སོང་། མ་ཁྱབ་སྟེ། རྣམ་བཤད་ལས་དེ་ལྟར་གསུངས་པ་ཐལ་འགྱུར་བའི་གྲུབ་མཐའ་ཤོར་བ་ཡིན་པས་ཟེར་ནི་དེ། ཨོ་དེ་རེད། ཇི་ལྟར་དེ་ག་རེ་རེད་ཟེར་ན་ཐལ་འགྱུར་བ་གིས་དེ་བསྟན་གྱི་ཡོད་རེད། ཅེས་གསུངས། དོན་དམ་ཡང་དག་འཕགས་བཞུགས་ཀྱི་དྲིས་ལན་གྱི་ལེའུ་དེ་ག་རེ་རེད། སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ་ལ་ རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་གསལ་བར་ཤེས་པ་གསལ་བར་ཤེས་ནས་བསྟན་དགོས་ཡོད་རེད། དེ་དངོས་པོ་ལ་གནས་པ་རེད། ད་དེ་བྱས་ཙང་རྗེ་རིན་པོ་ཆེ་དངོས་པོ་ལ་གནས་པ་ཡིན་ཟེར་ན་རང་རྒྱུད་པས་བཤད་པའི་སྐབས་ལ་ཡིན་ན་ཡང་ཐལ་འགྱུར་བ་གི་དེ་གང་བཤད་པ་དེ་ཤོར་འགྲོ་རེད། ད་རང་རྒྱུད་པའི་ལུགས་ལ་བྱས་ན་དེ་བསྟན་གི་མ་རེད། གལ་སྲིད་བསྟན་པ་ཡིན་ན་ག་ལ་སོང་མཚན་ཉིད་ལྡེ་གུང་གི་མདོ་རེད། ར་འཕྲོད་སོང་། དེ་ཅི་ཡ། འོ་འདུག་ཟེར་ནས། དེས་ན་རྣམ་བཤད་ལས་དེ་ལྟར་གསུངས་པ་ཐལ་འགྱུར་བའི་གྲུབ་མཐའ་འཆོལ་བའི་དབང་དུ་བྱས་ནས་ཡིག་ཆ་ལས་གསལ་བར་དེར་བཞག་སྟེ་ཟེར་ནས་དེ། དགོངས་འགྲེལ་ནས་བཤད་པའི་གི་འཁོར་ལོ་ཐ་མ་མཚན་ཉིད་ལྡེ་གུང་གི་མདོ་བཞི་པས་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཞིག་ཁས་ལེན་དགོས་ལ། དེ་ནི་ཐལ་འགྱུར་བ་ལས་གཞན་སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་སློབ་དཔོན་རྣམས་ཀྱིས་མདོ་དེ་ངེས་དོན་གྱི་མདོ་བཞི་པས་བསྒྲུབས་ཟིན་པ་ལྟར་ཡིན་པའི་ཕྱིར་རོ། ད་སེམས་ཙམ་པ་གི་ཡིན་ན་འཁོར་ལོ་ཐ་མ་ངེས་དོན་གྱི་མདོ་ཡིན་པས་ཁྱབ་ཟེར་གི་རེད་བ། དབུ་མ་རང་རྒྱུད་པའི་ལུགས་ལ་འཁོར་ལོ་ཐ་མ་ངེས་དོན་གྱི་མདོ་ཡིན་པས་ཁྱབ་གི་རེད་བ། ད་ད་ལྟ་འཁོར་ལོ་ཐ་མ་དྲང་དོན་གྱི་མདོ་ཡིན་བཞག་མཁན་དེ། དངོས་པོ་གནས་ཚུལ་ལ་ཕྱི་ནང་མི་འདུག་ད་ཐལ་འགྱུར་བ་མ་གཏོགས་མི་འདུག་ཨ། དེ་འདི་ཐལ་འགྱུར་བ་བཞག་གོ་དེ་ཐལ་འགྱུར་བ་གི་འདོད་ཚུལ་དེ་རེད་ཟེར་ན་ད་དེ་རང་རྒྱུད་པས་བཤད་པའི་སྐབས་ལ་ཡང་འོ་ཐལ་འགྱུར་གྱི་བཤད་པ་དེ་ཤོར་འགྲོ་རེད་དེ་ལབ་དགོས་ཤེ་ན། དེས་ན་འདིར་ཐལ་འགྱུར་གྱི་ལུགས་འཆད་པའི་སྐབས་མིན་པས་ཟེར་བ་ན་དེ་དེ་ཡི་བཤད་པ་ཤོར་བ་ལས་འོས་མེད་པར་གྲུབ་བོ། དེ་ཅི། ཡིག་ཆ་ལས་གསུངས་ཚུལ་ལྷག་མ་ནི་ཐལ་འགྱུར་བའི་ལུགས་འདིར་དངོས་པོ་ལ་གནས་ཚུལ་དངོས་པོ་ཡི་གནས་ཚུལ་དང་མཐུན་པར་གསུངས་ཏེ་ཟེར་དང་། སྤྱི་དོན་ལས་སྤྱི་དོན་ཤོག་གྲངས་55ཡིན་པ། འཕགས་སེང་གཉིས་ཞི་འཚོ་ཡབ་སྲས་ཀྱི་རྗེས་སུ་འབྲང་བའི་ཕྱོགས་མི་མཐུན་ན་ད་དེ་གའི་དེར་ཏེ། ཐལ་འགྱུར་བ་དང་མཐུན་པར་བྱ་དགོས་ཏེ། རྣམ་དཔྱོད་ལྡན་པའི་གསང་དོན་ཡིན་པའི་ཕྱིར་རོ། ད་དེ་ཡང་ཅི་ན། ད་ཡིན་ང་ཞུས་ཚར་ཡིན་པ། འཕགས་སེང་གཉིས་ཞི་འཚོའི་རྗེས་སུ་འབྲང་བའི་ཕྱོགས་མི་མཐུན་ན། ཡང་ཐལ་འགྱུར་བ་ནང་བཞིན་བྱས་ནས་བཞག་དགོས་རེད། དེ་དངོས་པོ་ལ་གནས་པའི་གནས་ཚུལ་དངོས་པོ་གི་གནས་ཚུལ་དངོས་པོ་གནས་ཚུལ་གྱི་བཤད་པ་དེ་རེད་དེ་ཡོད་རེད་བ། འོ་འདི། ད་དེ་བཞིན་དུ་ད་འདིར་ད་ཁུངས་གཉིས་པ་དེ་ལ་ཡང་པཎ་ཆེན་རིན་པོ་ཆེ་གི་རྒྱུད་སྡེ་སྤྱི་རྣམ་ཨང་གི་དེར་དང་། དེ་བཞིན་དུ་པཎ་ཆེན་ཐམས་ཅད་མཁྱེན་པའི་གི་རྒྱུད་སྡེ་སྤྱི་ཡི་རྣམ་གཞག་སྐལ་བཟང་འོད་འཕྲོ་གི་སྐབས་སུ་ཡང་། དེ་ལ་ཐལ་འགྱུར་བ་ལྟར་ན་འཁོར་ལོ་དང་པོ་གཉིས་སུ་སྟོང་ཉིད་ཕྲ་མོ་བསྟན་པ་རྣམས་ངེས་དོན་གྱི་མདོ་དང་། ཐ་མ་དྲང་དོན་གྱི་མདོར་བཤད། ཞེས་རང་རྒྱུད་པས་ཞི་འཚོ་ཡབ་སྲས་ལྟར་ན་འཁོར་ལོ་དང་པོ་དྲང་དོན་གྱི་མདོ་དང་བར་པ་ལ་དྲང་ངེས་ཀྱི་ཆ་གཉིས་དང་ཐ་མ་ངེས་དོན་དུ་བཤད། འཕགས་སེང་གི་ལུགས་ལ་ཡང་གསལ་ཁ་མེད་ཀྱང་། ཞི་འཚོ་ཡབ་སྲས་དང་དགོངས་པ་གཅིག་ཏུ་བཞེད་དགོས་ཞེས་གསལ་བོར་གསུངས་ཤིང་གསུངས་འདུག་རྒྱུད་སྡེ་སྤྱི་རྣམ་གྱི་ལུང་འདི་རེད། རེད་སོང་ཨ། ལུང་འདིར་ཐལ་འགྱུར་བའི་ལུགས་ལ་ད་འདི་འདིར་དང་། ཐལ་འགྱུར་བའི་ལུགས་ལ་འཁོར་ལོ་ཐ་མ། ཨ་ནི་ག་དྲང་དོན་གྱི་མདོ་བཞི་པ། བཞི་པ་ཞེས་པ་ད་ལྟ་ས་དང་ད་གི་འདིར་དང་། ཐལ་འགྱུར་ལུགས་ལ་འཁོར་ལོ་ཐ་མ་དྲང་དོན་གྱི་མདོ་བཞི་གི་ཡོད་ན། དགོངས་འགྲེལ་ལ་སོགས་པའི་འཁོར་ལོ་ཐ་མ་ལ་བཞག་ཡིན་འདིར་དང་། འཁོར་ལོ་ཐ་མ་དྲང་དོན་ཡིན་ཟེར་ཡ་འཁོར་ལོ་ཐ་མ་དེ་ལ་འཁོར་ལོ་ཐ་མ་ཡིན་ན་དྲང་དོན་གྱི་མདོ་ཡིན་པས་ཁྱབ་ཟེར་གྱི་ཡོད་མ་རེད། ད་གིན་ང་ཚོ་ཆ་གཉིས་བཤད་དགོས་རེད་ཟེར་ཡིན་པ། ཐལ་འགྱུར་ལུགས་ལ་དགོངས་འགྲེལ་ལ་བཤད་པའི་འཁོར་ལོ་ཐ་མ་དང་འཁོར་ལོ་ཐ་མ་གཉིས་ལ་ཁྱད་པར་ཤེས་དགོས་རེད། འཁོར་ལོ་ཐ་མ་ཡིན་ན་དགོངས་འགྲེལ་ལ་བཤད་པའི་འཁོར་ལོ་ཐ་མ་ཡིན་པས་ཁྱབ་ཀྱི་མ་རེད། བྱས་ན་དེ་ཡིན་སོང་ཙང་བྱས་ན་ལུང་དེ་ད་ལྟ་ང་ཚོ་ལུང་དེ་ད་ལྟ་ང་ཚོ་རྒྱུད་སྡེ་སྤྱི་རྣམ་གྱི་ལུང་དེ་གི་ག་ལ་སོང་། ལུང་དེ་གི་ཐལ་འགྱུར་ལུགས་ལ་ག་ལ་སོང་། ཐལ་འགྱུར་བ་ལྟར་ན་འཁོར་ལོ་དང་པོ་གཉིས་སུ་སྟོང་ཉིད་ཕྲ་མོ་བསྟན་པ་རྣམས་ངེས་དོན། ཐ་མ་དྲང་དོན་གྱི་མདོ་ཞེས་གསུངས་སོང་། ཨ་ནི་འཁོར་ལོ་ཐ་མ་ལ་ཡང་དྲང་དོན་གྱི་མདོ་ཡིན་པས་ཁྱབ་ཐལ། ཡིན་པར་ཐལ། ཁྱབ་པ་ནི་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་མིན། ཡིན་པ་དེ་ཉིད་མཛད་པའི་རྒྱུད་སྡེ་སྤྱི་རྣམ་ལས་ནི། ཐལ་འགྱུར་བ་ལྟར་ན། ཧ་གོ་སོང་། འཁོར་ལོ་དང་པོ་གཉིས་སུ་སྟོང་ཉིད་ཕྲ་མོ་བསྟན་པ་རྣམས་ངེས་དོན་གྱི་མདོ་དང་། ཐ་མ་དྲང་དོན་གྱི་མདོ་ཞེས་གསུངས་པའི་ཕྱིར། ད་འཁོར་ལོ་ཐ་མ་དྲང་དོན་གྱི་མདོ་ཡིན་པས་ཁྱབ་ཀྱི་ཡོད་ན་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་ཆོས་ཅན། དྲང་དོན་གྱི་མདོ་ཡིན་པར་ཐལ། ཡིན་པར་ཐལ། འཁོར་ལོ་ཐ་མ་ཡིན་པའི་ཕྱིར། ཤེས་སོང་། འོ་དེ་ལྟ་ས་དེ་བཏང་བར། འོ་ད་དེ་རེད་འདི། ར་འཕྲོད་སོང་། ད་དེའི་ལུང་དོན་དག་ག་ད་ནི་འཇིག་རྟེན་གྱི་མ་ཁྱད་པར་ཤེས་ནས་གསུང་གི་འདུག་བ། ལུང་འདིར་ཐལ་འགྱུར་བའི་ལུགས་ལ་འཁོར་ལོ་ཐ་མ་དྲང་དོན་གྱི་མདོ་བཞི་པ་ཞེས་པ་ནི་ད་དེ་མ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ་ལ་བཞག་ཡིན་ཟེར། ཅེས་ང་ཚོ་ལབ་དེ་ཡིན་པ། དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་ཡིན་ན་དྲང་དོན་གྱི་མདོ་ཡིན་པས་ཁྱབ། སྤྱིར་བཏང་འཁོར་ལོ་ཐ་མ་དྲང་དོན་གྱི་མདོ་ཡིན་མ་ཁྱབ། ཞོག་ཟེར་ན་ད་འདི་ཁྱད་པར་ཞིག་སྤྱིར་འཁོར་ལོ་ཐ་མ་ལ་དྲང་དོན་གྱི་མདོ་ཡིན་པས་ཁྱབ་པ་མ་ངེས་ཏེ། དེའི་ལུགས་ལ་ཐལ་འགྱུར་བའི་ལུགས་ལ། དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མའི་འཁོར་ལོ་ཐ་མའི་གི་གོ་མི་ཆོད་པ། སྤྱོད་འཇུག་རྣམ་བཤད་དང་། རྒྱུད་བླ་དར་ཁྲོད་སོ་སོ། འཁོར་ལོ་གསུམ་པའི་ངོས་འཛིན་ཟུར་པ་ཞིག་མཛད་པས་ཞེས་འདི་བསྟན། དེ་ལྟར་མཛད་པ་དེ་ཡང་ནི་ད། སྤྱོད་འཇུག་རྣམ་བཤད་ཤོག་གྲངས་མགོ་ལ་ཡོད་པ། ཤོག་གྲངས་གཉིས་པ་དེ་རེད། ད་མགོ་ལ་མར་ཡོད་རེད་དེ། མཐར་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བར་མཛད་དེ། དང་པོ་ཟེར་དུས་འཁོར་ལོ་དང་པོ་དེ་གིས་འཕགས་པའི་བདེན་པ་བཞི་ལ་ལན་གསུམ་དུ་བཟླས་ཤིང་། ཨ་ནི་རྣམ་པ་12་སུ་བསྐོར་བར་མཛད་དོ། ཞེས་དང་། དེ་ནི་འཁོར་ལོ་བར་པ་དེ་རེད། མདོ་རྒྱུ་འབྲས་དུས་གསུམ་སོགས་གང་ཟག་དང་ཆོས་ལ་བདག་མེད་པ་རྒྱས་པར་བསྟན་པའི་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་བར་མཛད་དོ། ད་ནི་འཁོར་ལོ་གསུམ་པ་འདི་རེད། དེ་ནས་ཐབས་ཀྱི་ཆ་རྒྱ་ཆེན་པོ་དང་བཅས་པའི་གི་ཕྱིར་མི་ལྡོག་པའི་འཁོར་ལོ་ཡི་གཏམ་ཆོས་ཀྱི་འཁོར་ལོ་གསུམ་པ་བསྐོར་བར་མཛད་དོ། འདི་རྒྱ་ཆེ་བའི་ལྟ་བ་རྣམ་དག་སྟོན་པའི་གི་འཁོར་ལོ་ཐ་མ་ཅིག་བཤད་ཡིན་དགོས་འདུག་དེ་སེམས་ཙམ་མི་འདུག་ཆགས་ཐུབ་ཀྱི་མི་འདུག་བ། གཅིག་རེད། གཉིས་པ་དེ་ལ་ཡང་རྒྱུད་བླ་མའི་དག་བྲིས་ཁ་སང་ང་ཚོས་བགྲངས་ཡིན་པ། ཤོག་གྲངས་456་ནང་ལ་ཡོད་པ་རྩ་ཤེས་མ་བྱས་ན། ཆོས་ཀྱི་འཁོར་ལོ་བར་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་སྟོང་ཕྲག་བརྒྱ་པ་དང་། བརྒྱད་སྟོང་པ་ལ་སོགས་པའི་མདོ་དེ་དང་དེ། ཤེས་བྱ་མདོ་དང་དེ་དེ་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཤེས་བྱ་ཐམས་ཅད་ལ་ཡང་སྤྲིན་དང་རྨི་ལམ་དང་སྒྱུ་མ་བཞིན་དུ། རྣམ་པ་ཀུན་ཏུ་རང་བཞིན་གྱིས་གྲུབ་པས་སྟོང་པའི་ད་ཆོས་ཀྱི་བདག་མེད། གསུང་ཡ་དང་། ཨ་ནི། ཞེས་སློབ་པ་བ་ལྟར་གསུངས་ཏེ། ཡང་ཆོས་ཀྱི་འཁོར་ལོ་ཐ་མ་འདི། ཆོས་ཀྱི་འཁོར་ལོ་ཐ་མ། དེ་བཞིན་གཤེགས་པའི་སྙིང་པོའི་གི་མདོ་དང་། དཔལ་ཕྲེང་གི་མདོ་ལ་སོགས་པ་འདིར་རྒྱལ་བ་རྣམས་སེམས་ཅན་ཐམས་ཅད་ལ་ཡང་སེམས་ཀྱི་རང་བཞིན་ལ་ཞུགས་པའི་སངས་རྒྱས་ཀྱི་སྙིང་པོ་ཡོད་ཅེས་གསུངས། ཞེས་གསུངས་པས། ཆོས་ཀྱི་འཁོར་ལོ་ཐ་མ་ག་རེ་བྱ་བཞག་ཆོས་ཀྱི་འཁོར་ལོ་ཐ་མ། དེ་བཞིན་གཤེགས་པའི་སྙིང་པོ་མདོ་དང་དཔལ་ཕྲེང་གི་མདོ་ཟེར་སོང་། དེ་བཞིན་གཤེགས་པའི་སྙིང་པོ་མདོ་དང་འཕགས་པ་དཔལ་ཕྲེང་གི་མདོ་དེ་གི་འཁོར་ལོ་བར་པའི་གི་ད་ན། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་གི་གསུངས་བཞག་མཁན་གྱི་གཉིས་སྟོང་གི་དེ་ཁོ་ན་ད་གཉིས་སྟོང་ཟེར་ཡ་མ་ཆོས་ཀྱི་བདག་མེད་ཕྲ་མོ། ང་ཚོ་དེ་ཟབ་པའི་སྟོང་པ་ཉིད་ཟེར་དགོས་རེད་བ། ད་ང་ཚོས་འོ་འདུག་ཟེར་ནས་དེའི་གི་དགོངས་པ་མ་བཀྲལ་ཡོད་དོན་བྱས་ན་དེ་བཞིན་གཤེགས་པའི་སྙིང་པོ་མདོ་གི་ཁམས་བདེ་བར་གཤེགས་པའི་སྙིང་པོ་སྟོང་པ་ཉིད་སྐོར་བ་རྒྱས་ཤིང་རྒྱས་པ་བྱས་ནས་འཁོར་ལོ་ཐ་མའི་སྐབས་ལ་གསུངས་ཡོད་རེད། དེ་གསུངས་ཡོད་དུས་ག་རེ་ཆགས་སོང་ཡ། དེ་བཞིན་གཤེགས་པའི་སྙིང་པོ་འདི་འཕགས་པ་དཔལ་ཕྲེང་གི་མདོ་ལ་སོགས་པ་ག་རེ་ལབ་འདུག་འཁོར་ལོ་ཐ་མ་ཡིན་ས་འདུག་བྱས་ན་འཁོར་ལོ་ཐ་མ་ཡིན་མ་ཐག་འོ། དགོངས་འགྲེལ་ལ་བཤད་པའི་འཁོར་ལོ་ཐ་མ་མ་ཡིན་པར་ཐལ། འཁོར་ལོ་ཐ་མ་ཡིན་ན་འཁོར་ལོ་ཐ་མ་དྲང་དོན་གྱི་མདོ་ཡིན་པས་མ་ཁྱབ་པར་ཐལ། ཁྱབ་པར་ཐལ། རྒྱུད་སྡེ་ཕྱི་ནང་ལས་ནས་ད་གིན་ལུང་དྲངས་ཡང་སྟེར་བ། ཐལ་འགྱུར་བ་ལྟར་ན་འཁོར་ལོ་དང་པོ་གཉིས་སུ་སྟོང་ཉིད་ཕྲ་མོ་བསྟན་པ་ན་ངེས་དོན་གྱི་མདོ་དང་། ཐ་མ་དྲང་དོན་གྱི་མདོ་ཞེས་གསུངས་པས་ཞེས་ཟེར་ན། ཁྱབ་པ་མ། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་དྲང་དོན་གྱི་མདོ་རེད་དེ་གསུང་གི་ཡོད་རེད་མ་གཏོགས་འཁོར་ལོ་ཐ་མ་ལ་དྲང་དོན་གྱི་མདོ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན། ཁྱབ་ཀྱི་མ། ད་གིན་ལུང་དེ་ལ་རྒྱུད་བླ་མའི་དག་བྲིས། དེ་ག་ནས་སྤྱོད་འཇུག་རྣམ་བཤད། ཅེས་རྒྱུད་བླ་མའི་དག་བྲིས་ནང་ལོགས་ལ་ཡང་གསལ་པོ་བྱས་ནས་གསུངས་ཡོང་གི་འདུག་བ། སྤྱོད་འཇུག་རྣམ་བཤད་ནང་ལོགས་ལ་ཡང་འཁོར་ལོ་ཐ་མ་ཡིས་ག་རེ་བསྟན་གྱི་རེད་ཟེར་དུས། ཐབས་ཀྱི་ཆ་རྒྱ་ཆེན་པོ་དང་བཅས་པའི་གི་ཕྱིར་མི་ལྡོག་པའི་འཁོར་ལོ་ཡི་གཏམ་ཆོས་ཀྱི་འཁོར་ལོ་གསུམ་པ་བསྐོར་བར་མཛད་དོ་ཟེར་འདུག་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ལམ་གྱི་རིམ་པ་བསྟན་གྱི་རེད་གསུངས་ཡོང་གི་འདུག་ད་དེ་ན་སྤྱོད་འཇུག་དག་བྲིས་ག་རྒྱུད་བླ་མའི་དག་བྲིས་ནང་ལ་བྱས་ན་དཔེ་གསལ་པོ་བྱས་ནས་བྱས་ན་ག་ཡང་ཆོས་ཀྱི་འཁོར་ལོ་ཐ་མ་དེ་བཞིན་གཤེགས་པའི་སྙིང་པོའི་མདོ་དང་། དཔལ་ཕྲེང་གི་མདོ་ལ་སོགས་པའི་འདི་རྒྱལ་བ་རྣམས་སེམས་ཅན་ཐམས་ཅད་ལ་ཡང་སེམས་ཀྱི་རང་བཞིན་སྟོང་པ་ཉིད་ཞུགས་པའི་གི་སངས་རྒྱས་ཀྱི་སྙིང་པོ་ཡོད་ཅེས་གསུངས་ས་འདུག་འོ་དེ་གཉིས་ཁྱད་པར་ཅིག་ཤེས་དགོས་ད། དེ་གཅིག་ཅི་ཡ། ད་ག་བ་ལས་སོང་། ད་འདི་མ་ཀློག་མ་དགོས་ཅི་འདི་པ་རུ་ཆ་ཚང་མ་མོ་ད་འདི་ཕ་གི་ཤོག་གྲངས་ཆ་འདི་བརྒྱད་ཡག་པོ་ནས་ལྟ་ཤོག་བ། ཡིག་ཕྲེང་མ་བྱས་ན་ཡིག་ཕྲེང་དགུ་པ་རེད་བས་བརྒྱད་པ་རེད་བས། དབུ་མ་རང་རྒྱུད་པའི་སློབ་དཔོན་རྣམས་ཀྱི་བློ་ལ་དྲང་ངེས་རྣམ་འབྱེད་ལས་ཆ་ཞིག་ནས་མདོ་ཡི་དོན་དུ་འཇུག་གོ་ཞེས་པའི་དགོངས་པ་འཆད་པ་ན་ཟེར་ནི་རེད། དྲང་ངེས་ལེགས་བཤད་སྙིང་པོ་ཤོག་གྲངས་130་ནང་ལ་ཡོད་རེད།